ཕྱི་ལོ་2021ལོའི་ཕྱི་ཟླ་10པའི་ཚེས་11ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་ལས་ཉིན་དང་པོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22ཀྱི་དགོངས་དོན་གཞིར་བཟུང་གྲོས་ཚོགས་ནང་བཀའ་བློན་འོས་མི་རྣམས་མཚན་འདོན་གནང་སྐབས་སྤྱི་འཐུས་ཚོས་དགག་བྱ་བྱུང་ཡོད་པར་བརྟེན། བཅའ་ཁྲིམས་ཀྱི་དགོངས་དོན་ལྟར་སྤྱི་འཐུས་ངོ་ཡོད་ཚོས་གསང་བའི་འོས་ཤོག་འཕངས་ཏེ་50%ཡན་ཐོབ་ཚེ་བཀའ་བློན་དུ་བདམས་ཐོན་བྱུང་གི་ཡོད་པ་ལྟར། ད་རེས་གྲོས་ཚོགས་ནང་སྤྱི་འཐུས་45ཆ་ཚང་ཡོད་པས་བཀའ་བློན་དུ་འོས་འདེམས་བྱུང་བར་སྤྱི་འཐུས་23ཡན་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་པར་བརྟེན། བུད་མེད་བཀའ་བློན་འོས་མི་གསུམ་ལ་མང་མོས་ཀྱིས་རྒྱབ་སྐྱོར་ཐོབ་སྟེ་བཀའ་ཤག་སྐབས་16པའི་བཀའ་བློན་དུ་འོས་འདེམས་བྱུང་ཡོད་པ་རེད། ད་རེས་བདམས་ཐོན་བྱུང་བའི་བུད་མེད་བཀའ་བློན་གསུམ་སྟེ། བྱང་ཨ་རིར་གནས་སྡོད་ནོར་འཛིན་སྒྲོལ་མ་ལགས་སུ་འོས་གྲངས་27ཐོབ་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་གནས་སྡོད་ཐར་ལམ་སྒྲོལ་མ་ལགས་སུ་འོས་གྲངས་27། རྒྱལ་ས་ལྡི་ལིར་གནས་སྡོད་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་གྲངས་30ཐོབ་སྟེ་བཀའ་བློན་དུ་བདམས་ཐོན་བྱུང་ཞིང་། བུད་མེད་བཀའ་བློན་གསུམ་གྱི་འོས་འདེམས་གྲུབ་པའི་རྗེས། སྲིད་སྐྱོང་མཆོག་ནས་རྡ་རམ་ས་ལར་གནས་སྡོད་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་བཀའ་བློན་གྱི་འོས་མིར་མཚན་འདོན་གནང་སྐབས་སྤྱི་འཐུས་27གྱིས་རྒྱབ་སྐྱོར་གནང་མེད་སྟབས་བཀའ་བློན་དུ་འོས་འདེམས་བྱུང་མེད་ཅིང་། དེ་བཞིན་བཀའ་བློན་འོས་མི་རྡ་སར་གནས་སྡོད་རྡ་སྟེང་བོད་ཁྱིམ་གྱི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ལ་སྤྱི་འཐུས་30ཡིས་རྒྱབ་སྐྱོར་གནང་མེད་པར་བརྟེན་ཁོང་ཡང་བཀའ་བློན་དུ་བདམས་ཐོན་བྱུང་མེད་པ་དང་། དེ་བཞིན་སྲིད་སྐྱོང་མཆོག་ནས་སུད་སི་དོན་ཟུར་དང་སྤྱི་འཐུས་ལས་ཐོག་དངོས་གྲུབ་རྡོ་རྗེ་ལགས་བཀའ་བློན་འོས་མིར་མཚན་འདོན་གནང་སྐབས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ནས་དགག་བྱ་གནང་བ་དང་སྦྲགས། ད་ལྟ་བཀའ་བློན་འོས་མི་དེ་མཚན་འདོན་གནང་བར་ཁོང་རང་ཉིད་བློ་ཕམ་ཚད་མེད་བྱུང་ཡོད་པ་གསུངས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་གིས་བཀའ་བློན་གྱི་འོས་གཞིའི་ནང་ལོགས་ལ་དེ་ནི་མི་སྣ་འདི་ལྟ་བུ་བསྣམས་ཡོང་བ་དེ་ལ་བློ་ཕམ་ཚད་མེད་ཡོད། དེའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཕྱི་ལོ་2021ཟླ་ལྔ་པའི་ཚེས་1ལ་གཞུང་ཞབས་ཟུར་པ་གིས་དེ་ནི་གླེང་མོལ་ར་བ་གི་ནང་ལོགས་ལ་ཁོང་གིས་གནང་བཞག་པའི་བཀའ་མོལ་ཞིག་རེད། ངས་སྤྱིར་བཏང་རྩ་བའི་ཆ་ཚང་དེ་ཡིག་ཐོག་ཕབ་ཡོད། ཚང་མ་ཞུས་ཏེ་དུས་ཚོད་འཕྲོ་བརླག་བྱེད་དགོས་རྒྱུ་མཚན་མི་འདུག། དེ་དང་ཕྱོགས་མཚུངས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་དངོས་གྲུབ་རྡོ་རྗེ་ལགས་བཀའ་བློན་འདེམས་ཕྱོགས་དང་འབྲེལ་བའི་ལས་རིམ་ཁག་མུ་མཐུད་འགྲོ་བ་ཡིན་ན་གྲོས་ཚོགས་ར་བ་ནས་ཕྱིར་ཐོན་རྒྱུ་ཡིན་པ་གསུངས་ཡོད་ནའང་། སྲིད་སྐྱོང་ནས་ལས་རིམ་དེ་མུ་མཐུད་འགྲོ་དགོས་པའི་དགོངས་ཚུལ་བཏོན་པར་བརྟེན། མདོ་སྟོད་སྤྱི་འཐུས་གཅིག་དང་ཆོས་བརྒྱུད་སྤྱི་འཐུས་གཅིག་ཕུད་པའི་ཆོས་བརྒྱུད་དང་མདོ་སྟོད་སྤྱི་འཐུས་རྣམ་པ་ཕྱིར་ཐོན་ཡོད་པར་བརྟེན། གྲོས་ཚོགས་ལས་རིམ་མུ་མཐུད་འགྲོ་བར་གྲོས་ཚོགས་ཀྱི་དྲུག་ཆ་གསུམ་ཆ་གཉིས་ལྷག་མ་ལོན་པར་བརྟེན། སྐབས་དེའི་གྲོས་ཚོགས་ལས་རིམ་མཚམས་འཇོག་གནང་དགོས་བྱུང་ཡོད་པ་རེད། ཡང་སྐབས་དེར་གྲོས་ཚོགས་ཀྱི་ལས་རིམ་མཚམས་འཇོག་གྲུབ་པའི་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསར་འགོད་པ་ཚོར་གསུངས་དོན། འོས་མི་དྲུག་པ་དེའི་སྐབས་ལ་སླེབས་པའི་སྐབས་ལ་ཁོ་རང་གིས་སྔོན་མ་གསུངས་བཞག་པའི་གནད་དོན་གཅིག་ལ་བསྙད་ནས། ཨ་ནི་བཀུར་འོས་སྤྱི་འཐུས་ཁག་ཅིག་དེའི་སྐོར་ལ་ཡང་འོས་བསྡུ་གི་ཆ་ཤས་བླང་གི་མེད་ཟེར་ནས་གསུངས་པ་རེད། དེ་བཅའ་ཁྲིམས་ཀྱི་དགོངས་དོན་ག་འདྲས་གནང་གི་ཡོད་མེད་ཁོང་རྣམ་པ་ཚོས་གཟིགས་ཡ་རེད། དེ་མ་གཏོགས་ཅིག་གིས་འཛིན་སྐྱོང་བཀའ་ཤག་གི་ངོས་ནས་བཅའ་ཁྲིམས་ནང་ལ་གང་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་འོས་གཞི་བཏོན་ཡག་གི་འགན་ཡོད་པ་ནང་བཞིན་བྱས་ནས་བཏོན་པ་རེད། དེ་ནས་མཇལ་ཁ་ཐོབ་ན་རེད། མ་ཐོབ་པ་འདྲ་བོ་ཕྱིན་པ་ཡིན་ནའི་རེད། དེ་གྲོས་ཚོགས་ཀྱིས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས་དེའི་སྐོར་ལ་ཐག་མ་ཆོད་བྱས་ཐོན་གནང་ཡ་འདི་གིས་ཨ་ནི་ང་ཚོ་ལས་དོན་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཡང་གསར་འགོད་པས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་སུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཅར་འདྲི་ཡོང་ཐབས་ཞུས་ཀྱང་དང་ལེན་གནང་མེད་པ་རེད། དེ་དང་ཕྱོགས་མཚུངས་ནས་ད་རེས་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་གཉིས་པའི་སྐབས་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་ལམ་ལྷོང་ཡོང་ཡ་ཆེད་དུ་ཨ་ནི་བཀའ་བློན་གྱི་འོས་མི་བཏོན་ཡ་དེ་ཕྱིར་འཐེན་གནང་རྒྱུ་ཡིན་པ་གསུངས་གནང་སོང་། ལམ་ལྷོང་ཡག་པོ་ཡོང་ཡ་དང་རྟེན་འབྲེལ་མ་འཆུག་ཡག་གི་ཆེད་དུ། ད་རིང་བཀའ་བློན་གྱི་འོས་བསྡུ་བཀའ་བློན་གྱི་འོས་མི་བཏོན་ཡ་དེ་ཕྱིར་འཐེན་བྱེད་ཀྱི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་གི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་བ་ཡིན་ན་དེ་ལྟར་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། གོང་ཞུས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནི་ད་རེས་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡ་བཀའ་བློན་གྱི་འོས་མི་ལྷག་མ་རྣམས་ཕྱིར་འཐེན་བྱེད་རྒྱུ་གསུངས་པའི་རྗེས་ལ་ཡ་གྲོས་ཚོགས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་རྩ་བའི་ཆ་ནས་ལས་རིམ་དེ་བང་སྒྲིག་ཟིན་ཡོད་ཀྱང་ད་རེས་གྲོས་ཚོགས་ཚོགས་དུས་དང་པོ་སོང་ཙང་ཕྱིར་འཐེན་གནང་རྒྱུའི་ཞལ་བཞེས་གནང་སྟེ་བཀའ་བློན་གྱི་འོས་མི་ལྷག་མ་རྣམས་རྗེས་མ་ཞིག་ལ་ཡ་སླར་ཡང་གྲོས་ཚོགས་ནང་ལ་ཡ་གྲོས་བསྡུར་གནང་རྒྱུ་ཡིན་པ་ཐག་གཅོད་གནང་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་གྲོས་ཚོགས་མདུན་ནས་སྙན་སྒྲོན་ཞུ་གི་ཡོད།